Thank you. བཀའ་དྲིན་སྨོན་ལམ། བཀའ་དྲིན་གྱི་སྟེང་ནས་ད་ཁྱེད་མང་པོ་ཞིག་བཤད་རྒྱུ་བྱས་ར། शुभ नाम? हमको गुलाबी। गुलाबी? हाँ। अरे, कसम, नाम इतना सुंदर है, कसम, गुलाबी। अच्छा, और आपका? ཁྱེད་ཚང་མ་སླེབས་ཏེ། སྒྲོལ་མ་ཁོ་རྒྱ། ཐོག་མ་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ད་དེ་རིང་དེ་ཨ་ནི་ལགས་ཀྱིས་ད་ད་ལྟ་དེ་ཁྱི་ལ་ཁ་ལག་སྤྲད། ཨ་ནི་འདིར་བྱེད་སྒོ་རུ་བྱས་ཙང་འདི་ཡིན་དུས་དེ་རིང་ཨ་ནི་ལགས་ཀྱིས་ཨ་ནི་གྷན་དྷི་ཅོག་ནས་ད་ཉི་མ་རྟག་པར་ཞིག་ག་འདྲའི་ཁ་ལག་ཁྱི་ལ་ཁ་ལག་ག་འདྲ་སྤྲད་ཀྱི་ཡོད་མེད། བྱས་ཙང་དེ་རིང་བརྙན་ཐུང་འདི་ཡིན། ཨ་ནི་བྱས་ཙང་རྣམ་པ་ཚོ་ལ་ཡང་སྟོན་གི་སྟོན་གི་བྱེད་ཆོག་པ་བྱེད་ཞུ་ཡ་ཡིན། ད་ལྟ་དེ་ཆུ་ཚོད་5་དང་ཕྱེད་ཀ། और भैया क्या हाल है? ཨོ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ཨ་ནི་ལགས། ཨ་ནི། ལ་ག་ག་ལགས་ཀྱི་ཁྱི་ཁ་ལག་ར་ལ། རེད། ཁྱེད་ཁ་ལག་རེད། ཞོགས་པ་ཆུ་ཚོད་5་པ་ལ་འགོ་བཙུགས་པ་རེད་ང་ཚོ། ཨ་ལ་ལ་ལགས་སོ་ལགས་སོ། མི་བདུན་ཐམ་པ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ལ་ལགས་སོ། ཁོང་ཚོ་གསུམ་རེད། ད་ལྟ་གཅིག་ཡོད་རེད་ད། ཨོ་གཉིས་ནང་ལོགས་ལ་ཡོད། ཨ་ལ་ལགས་སོ། ཁ་ས། ལ་ལོ་ལོ་གི་དེ། དེ་ལྟར་དེ་རིང་གི་ཁྱི་མང་པོ་མེད་ལ། ཨ་ལ་ལགས་སོ། ཁྱི་21་དེ་གི་གཡས་གཡོན་ནས་སྐྱབས་བཅོལ་བྱེད་དུས་ཟིན་ནས་ཁུ་སོང་རེད། དེ་རིང་འདི་ག་སྐྱ་ཚང་དེ་རིང་ཡང་སླེབས་འོང་རེད། ཨ་ལ་ལགས་སོ། ཨ་ལ་གཤག་བཅོས་བཏང་ཨ་ནི་དེ། གཤག་བཅོས་བཏང་ཁྱི་རེད་པས། གཤག་བཅོས་བཏང་ཁུ་རེད་ཁ་ཚང་། ཨ་ལ་ལགས་སོ། ཁ་ཚང་དེ་བཀའ་བརྒྱུད་སྨོན་ལམ། གཏེར་ཁ་ལ་བཀའ་བརྒྱུད་སྨོན་ལམ་ངོས་ནས་སྦྱིན་བདག་གནང་རོགས་རེད། བཀའ་བརྒྱུད་སྨོན་ལམ་གྱི་དབུ་འཛིན་བཀའ་བློན་ཆོས་གྲགས་ལགས་ཟེར་ད་བླ་མ་རྩ་ཆེན་པོ་བླ་མ་ཞིག་མི་དེ་འདྲ་བཟང་པོ་མི་དེ་འདྲ་དེ་འཛམ་གླིང་མི་རིགས་སུ་ལ་ཡོད་མ་རེད་དངོས་གནས། སྔོན་མ་ལ་འུ་འགྲོ་དེ་སུ་དུས་ཐ་དུས་ཁྱེད་ལ་དཔེ་མི་སྲིད་ལ་རོགས་པ། ག་དུས་ཡིན་ན་བླ་མ་ང་ལ་པེ་ཤ་མི་འདུག་ཟེར་ནས་ཡང་བཏང་འོང་རེད། ཡང་བཏང་འོང་རེད། བླ་མ་དེ་མི་དེ་འདྲའི་གི་མི་བཟང་པོ་ཅིག་དེ་ནི་མི་རྒྱུད་ལ་བས་ན་མི་དེ་འདྲའི་བཟང་པོ་ཅིག་འཛམ་གླིང་ལ་མི་འདུག་ནི། ངས་སྐད་ཆ་དེ་འཛམ་གླིང་དུ་ཁྱབ་པ་གནང་རོགས་གནང་། ཁ་སང་བཤད་དེ་དུས་དགུན་ཁ་དེ་ལ་ང་ལ་དཀའ་ངལ་འཕྲད་སོང་བ། བླ་མ་སྐུ་མཁྱེན་ཐུགས་རྗེ་ཆེ། ང་ལ་འབུམ་གཅིག་ཡར་རོགས་ཅིག་ད་ཞུས་ཡིན་འདི་ཤོག་སོང་མ། མི་ཆོ་དཀའ་ངལ་ག་རེ་འཕྲད་སོང་། ད་དཀའ་ངལ་མི་སེ་དེ་རེད། དེ་བླ་མ་སྐུ་མཁྱེན་ང་ད་རིང་འབུམ་གཅིག་ཡར་རོགས་ཅིག་ཞུས་ཡིན་འདི་ལམ་སང་གནང་སོང་། འོ་དེ་ད་དེ་སྤྱི་བཏང་གི་ལོ་རྟག་པ་ལ་ཁྱེད་སྐྱབས་བཅོལ་བྱེད་ཡ་ལ། ཁོ་རང་རང་གི་ད་བཀའ་བརྒྱུད་སྨོན་ལམ་ངོས་ནས་སྦྱིན་བདག་གནང་བྱས་ནས་སྐྱབས་བཅོལ་བྱེད་རོགས་རེད། དེ་ནང་ཉིད་ད་ཡོང་ཐུབ་མ་སོང་ང་། སྐྱབས་བཅོལ་བྱེད་མཁན་དེ་སེ་ཀིམ་ནས་ད་ལོ་དེ་ཚང་མ་སེ་ཀིམ་ནས་ལབ་ཤག་ནམ་རྒྱུན་ནས་རྡ་རམ་ས་ལ་ནས་ཡོང་དགོས་རེད། དེ་བས་དུས་དེ་ཉི་མ་10་ལ་ཁྱེད་སྐྱབས་བཅོལ་བྱས་ནས། རྡོ་རྗེ་གདན་གྱི་ག་བ་ག་ས་ནས་ཟིན་ག་ནས་ཟིན་ཐུབ་ཐུབ་ཉི་མ་ག་ཟིན་དང་དང་། དེ་མི་བཟང་པོ་དེ་འདྲ་ག་དུ་དེ་ལྷ་ད་ཟིན་ནས་མོ་ཊ་ནང་ནས་མར་ཤོག་སོང་། ཨ་ལ་འདི་ཁྱི་འདི་དམར་པོ་འདི། ཁྱི་ཕོ་སྐྱབས་བཅོལ་བྱེད་བཞག་གི་ཡོད་པ། རེད་རེད། མོ་དང་ཁྱི་ཕོ་གཉིས་ཆ་བཞག་བྱས་རེད་རེད། ད་འདི་ཁྱི་མོ་སྐྱེས་ལ་ཁྱི་ཕྲུག་སྐྱེས་འདུག་རེད། ཨ་ལ་ལགས་སོ། ཁྱི་ཕྲུག་དེ་སྐྱེས་ནས་ཉི་མ་25་ཙམ་རེད་སོང་ད། ད་ཁྱི་མོ་དེ་ལ་ལོ་རེ་རེ་ལ་དུས་གཉིས་སྐྱེ་ཡི་འདུག་སྤུ་གུ་དྲུག་བདུན་ཨ་འདྲ་སྐྱེ་ཡི་རེད། ཁ་སང་སྐྱབས་བཅོལ་བྱེད་ག་བཏང་ཀྱང་ད་དགོང་ཚིགས་ཁ་ཐུག་པ་ཅིག་གཉིས་ཁོག་ཐུག་མ་སོང་། ཁྱི་ཕྲུག་གི་ནང་ཁོ་སོང་ཡིན་པ། དེ་ངུ་བསྡད་འདུག་དེ་ནས་ཁ་ནང་ནས་འོ་མ་སྐྱེས་དེ་རྒྱབ་སྐྱོར་ཁ་ནང་ལ་འོ་མ་སྐྱེས། ལགས་སོ། ཨ་ལ་དེ་ཟ་ཁང་བཅོས་བཞག་ཡིན་པས། ཨ་དེ། འོ་མ་ཅིག་ཅིག་ད། རྒྱ་གར་དེ་ཚོ་བཙོག་ལྟ་བྱེད་ཀྱི་རེད་བསམ། ཨ་རེད་རེད། ཁོ་ཚོ་མར་ཕྱི་ལོགས་འགྱོ་ལ་ཡོད་ང་། ཨ་ལ་ལ། ཁྱི་ལ་བལྟས་ལྟ་ཡོང་ལག་པ་བྱས་ལ། ཁ་ནས་བལྟས་ན་ཁོ་ཚོ་ཙོག་ལྟ་བྱེད་ཀྱི་རེད་བ། རེད་རེད་རེད། ཨ་ལེ་དེ་ཨ་ནི་ལགས་དེ་ཁ་ལག་དེ་ཟེར་གོ་རེད། ཨ་ལེ་ལེ། དང་པོ་ཐུག་དུས་ཙམ་པ་ལ་ཁོ་མི་ཨ་འདྲ་ཅིག་འདུག་ད་ཡར་ལངས་ཡ་མི་འདུག་ངས་ལབ་ཡ་ད་ཁྱོད་རང་ཤ་མ་ཐུག་རེད་ཤ་ཆག་ཆུག་ཅིག་འདུག་ཁྱོད་རང་ཤ་མ་ཐུག་སྤང་དགོས་ཚུལ་བྲེལ་ལ་དེ་རླུང་རྒྱབ་འདུག་འདུག་དེ་ངས་ཁྱོད་གསོ་དགོས་ལབ་ཡིན་པ། ངས་མི་འདུག་ཁོ་རང་ཤ་གཏོང་དེ་ནི་ངས་རང་ཤ་ནང་ལ་ཁྱེད་ཁ་ལག་དེ་བཞག་དེ་ལོག་འགྲོ་ང་གཉིས་སྐོར་ར་དེ་ང་གཉིས་གཅིག་པུ་འགྲོ་བསྡད་ཀྱི་ཡོད་པ་ལ། དེ་ནས་ནི་གསོ་བསྡད་ཡིན་པ་རེད་ཤ་ཆག་སོང་ཚ་ང་ཚེ་ལོ་གསུམ་ཚུ་ཁུ་ལ་རང་ཤ་ཆག་སོང་། ཤ་ཡོད་གི། དེ་ལས་ཀ་བྱེད་མཁན་དེ་ཚོ་མུ་མཐུད་ནས་བཞག་ཁོ་ལས་ཀ་ཙམ་བྱེད་བཅུག་གི་མེད་ཉི་མ་རེ་རེ་ལ་སྒོར་མོ་100་སྤྲད་ཞོ་100་སྤྲད་བཏང་བཞག་ངས་ད་ཁུ་རྒྱབ་བསྡད་ན། ཨ་ལེ་ལེ་ལ་ས་ཡིན་ཅི། ཁྱེད་གཅིག་པོ་མ་རེད། རེད་རེད་ལ་ས། ཡང་ང་སེམས་པ་ཆུང་དྲགས། དེ་ཁོ་ད་ཁོ་ཡར་ལངས་ཡ་ཡོད་རེད་ཁོ་ལས་ཀ་བྱེད་དུས་རེད། ད་ཁོ་མི་གཅིག་གི་ཚབ་བྱས་ནས་སྐྱེ་དམན་གཅིག་མཉམ་དུ་ལ་ཁྱེད་ཁ་ལག་སྤྲད་འགྲོ་གི་རེད་ལ། ཨ་ལེ། ཐབ་ཚང་འདི་རེད། ཐབ་ཚང་ག་བ་གཅིག་པ་རེད། འདི་ཝལ་གཅིག་པ་རེད། ཨ་ལེ་ལེ་ལ་ལ། ཨ་ལེ་འདི་ཨང་འདི་སྤུ་ཨ་ནི་ལགས་ཀྱི་ཉི་མ་རྟག་པར་ཞིག་སྤྲད་ཀྱི་འདུག་ཨ་ལེ་ལེ་ལ་ས། ཨ་ལེ་ལ་ས། ལ་ས། ཡང་ཡང་ཁ་ལག་ཡག་པོ་ཞིག་ཟ་གི་རེད་འདི་གི། སྙིང་རྗེ་པོ་ཞིག་ཅི་སྙིང་རྗེ་འོང་ནས། ཁྱི་གསུམ་ཁྱི་དྲུག་དགུ་དེ་རེད། དེ་ཁ་ལག་དེ་ལ་འཁོར་འགྲོ་ཡ་རེད། འདི་ཁ་ལག་འདི་ལ་རེད། ཨོ་མ་མིན་ན་མིན་ན་རྒྱ་གར་གི་མ་ཐུ་ཟེར་ནས་དགོན་པ་ཁོ། ཨོ་དགོན་པ་ཞིག་འདུག་ལྷ་ཁང་འདྲ་ཞིག་འདུག་ཨོ་འདི་ནང་ལ་ཡོད་རེད། དེ་ནང་ལ་བསྡད་དགོས་ད་མིན་ན་ང་ཡོང་གི་སོ་དགོ་དེ་རེད། ཨ་ལེ་ལ་ས། ཟ་རྒྱུ་ནང་ལ་ཟ་གི་རེད་ཕ། ཨ་ལེ་ལ་ས། འདི་ནས་ཕར་དེ། ཁ་ལག་མ་ཊི་ནང་ལ་ཁ་ལག་ཨ་ལེ་ད་ལྟ་ཁྱི་ལ་ཁ་ལག་སྤྲད་ག་འགྲོ་ར་ཕར་འགྲོ། ཨ་ནི་ལགས་འདི་ནས་ཕར། ཁྱི་གཞན་པ་ལ་ཁ་ལག་སྤྲད་ག་བྱས་ཨ་ནི་ང་ཚོ་དེ། མཉམ་དུ་ཨ་ཅག་ལགས་གཉིས་མཉམ་དུ་བྱས་कितना दूर? अच्छा अच्छा, ठीक है। अच्छा अच्छा, फिर अच्छा ये रोज होता है ना ये खाना? हाँ, रोज देता है। अच्छा, कितना टाइम देता है ये, मतलब? दो टाइम देता हूँ। दो टाइम देता है? हाँ, सुबह, अच्छा। शाम। दीदी का शुभ नाम क्या है? किसका? आपका शुभ नाम? हमको गुलाबी। गुलाबी? हाँ। अरे कसम, नाम इतना सुंदर है कसम, गुलाबी। अच्छा, और आपका? लीला। आपका? हाँ? लीला देवी। लीला देवी, अच्छा अच्छा अच्छा, ठीक है, बढ़िया, अच्छा, ठीक है। ད་ད་ལྟ་ཆུ་ཚོད་ག་ཚོད་ཆགས་ཤག་ད་ད་ཆུ་ཚོད་6་པ། 6་པ་རེད། ད་ལྟ་ཁྱི་མང་ཆེ། अच्छा, ज़्यादा कुत्ता जो है आज कम दिखाई दे रहा है यहाँ पर। आज सर चल गया है ऑपरेशन होने के लिए, कल चल गया, आने भेज दिया तो। तो अनिल वो देता होगा कोई, तो कुछ तनख्वाह वगैरह होता होगा आपका? होता है कैसा? आने देता हूँ। हाँ। अनिला देता हूँ। कितना देते हैं आपको? हम लोग का महीना में सोचे कि 10-12 हज़ार का महीना पड़ जाता है। अच्छा, 10, ऐसे अच्छा। 150 एक घड़ी देता है। अच्छा, नहीं अच्छा। 500, कभी 300, कभी 400। अच्छा, देता ही रहता है। अच्छा, अनिल के पास जैसे जैसे पैसा होता है वैसे देता है, हाँ। है ना? कभी कम होता है तो कम देता होगा, हाँ। कभी ज़्यादा होता है तो ज़्यादा देता होगा। अच्छा, अच्छा, ठीक है, अच्छा। ད་ཁྱི་དེ་ཁོ་རང་ཚོ་དེ་འདུག་སྒུག་བསྡད་ཤག་ཕལ་ཆེར། འདི་འདུག་ཁོ་རང་ཚོ་གི་ས་ཆ་འདྲ་བོ་དེར་ཡོང་ཆོག་གི་མི་འདུག་ད་ཁྱི་སྙིང་རྗེ་བསོད་བདེ་ཆེ་ཆུང་ལ་ད་འདི་འདྲའི་རོ་བསོད་ནམས་བསགས་ལ་ཡི་དེ། ད་དེ་གཅིག་དེ་བསོད་ནམས་བསགས་རྒྱུ་དེ་སྦྱིན་བདག་གི་དེ། ཁྱི་བསོད་ནམས་མེད་པ་སྙིང་རྗེ་ད་འདི་འདྲའི་ཅིག་བསོད་ནམས་ལ་ད་འདི་འདྲའི་ལ་ཁྱད་པར་ཡོད་རོ། སྙིང་རྗེ་ཁ་ཤས་ད་དེ་ཁྱི་བདག་མེད། ད་ཡིན་ནའི་ཡག་ག་ཅིག་ལ་ཨ་ནི་ལགས་ཀྱིས་འདི་འདྲ་ཅིག་ལྟ་གི་འདུག་བ། ཡག་ཅིག་ཁ་ལག་སྤྲད་བྱས་འདི་ཚོ་དངོས་གནས་ཨ་ནི་ལགས་དཔེ་མི་སྲིད་ལས་ཀ་ཡག་པོ་བྱེད་ཀྱི་འདུག་ར། ཡང་ད་དེ་ཁ་ལག་སྤྲད་ཚར་སོང་། ད་འདི་ནས་འདི་རྗེས་ལ་ཡ་ས་ཆ་གཞན་པ་ལ་འགྲོ་གི་རེད་ལགས་སོ་ཡང་འགྱོ། དེ། चाय और वो क्या कहता है उसको? चाय और बिस्कुट। हाँ, चाय और बिस्कुट देता है ना, वो रोज देता है क्या? रोज देता है। अच्छा, अच्छा, अच्छा। ये लोग कब तक होता है फिर ये जो मांगने वाला जो है? हमेशा रहता है इन लोग। पानी यहाँ रहती है ना। हाँ। अभी जैसे है, हाँ। पानी खिला रहा है गरीब लोग को। अच्छा, अच्छा। और फिर नानी आनी यहाँ हर साल नहीं, यहीं पर नहीं रहता पूरा साल? रहता है यहीं। अच्छा, अच्छा। बाकी चल जाता है डोनेशन काटने के लिए बाहर में। अच्छा, अच्छा, डोनेशन इकट्ठा करने के लिए जाता है। अच्छा, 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 अच्छा। ठीक है, अच्छा, अच्छा। को डोनेशन काट काट के, काट काट के कुत्ता के भी पाल रहा है, हम लोग को भी पाल रहा है। अच्छा, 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 सही बात है। अच्छा, आपका भी परिवार जो चल रहा है, है ना, अनिला के बदौलत से, है ना, अभी कुत्ता को खाना दे रहा है तो ये काम मिल रहा है। हाँ, रोजगार मिल रहा है ना? हाँ। अच्छा, ये अच्छा। पूरा जाता है 80 फीट। ये 80 फीट अभी जाएगा पूरा? हाँ, पूरा ये बोल दिया ने पूरा जाएगा। अच्छा। गोले से। अच्छा, अच्छा। लुडू कावा में जाएगा। लुडू कावा भी जाएगा? लुडू कावा भी जाएगा। ལ་ཨ་ནི་ལགས་ག་བ་ག་ག་ལེ་ག་མ་ག་བ་ག་ཨ་ལེ་ལ་ས། ལ་ལ། ཉི་མ་རེ་ལ་ག་ཚོད་ཨ་ར་ཀི་ལོ་ག་ཨ་ལེ་ལ། कुत्ता का पापा है। अच्छा, अच्छा। अच्छा, अच्छा, अच्छा। कुत्ता मम्मी जैसा काम करता है, इसलिए लेडीज तीनों ཨ་ལེ་སྙིང་རྗེ། बहुत ऐसा काम करने वाला हमको मिलेगा नहीं। སྙིང་རྗེ། འོ་མ་ཉི་མ་རེ་ལ་ཀི་ལོ་35་རེ་འགྲོ་གི་རེད། ཨ་ལེ་ལ་ཟོ། དགོང་དག་དགོང་དག་ཅིག་ཏུ་ག་ན་དང་། རེ་ཅི་ཅའོ། ད་ད་ལྟ་ཨ་ནེ་ལགས་འདི་རྗེས་ལ་ད་ག་པར་འགྲོ་ཡ་རེད། ད་འདི་ནས་ཕར་ཕི་ན་ལ་ལ་པ་ཐེ་སི་ས་ཕི་ན་འགྲོ་ཡ་རེད། ཨ་ལེ་འདི་ནས། ཁྱེད་དང་སྤུ་གུ་དང་ཚང་མ་དེ་ད་ས་ཆ་ག་བ་ག་ས་འགྲོ་ཡ་རེད། ཨ་ལེ་འདི་པོ་སྐོར་ར་རྒྱག་ན་ཨ་ལེ་ལ་ཟོ། དེ་ནས་ཕར་མདོར་བསྡུས་བྱས་མི་མང་ལ། མི་མང་གིས་ང་ད་ལྟ་བར་དུ་ཞལ་འདེབས་གནང་མཁན་ཚང་མ་སེམས་དགའ་ནས། ང་ཚོ་པེ་ཤ་ཡོང་མི་འདུག་བསམ་པ་དེ། རེད་རེད་རེད། ཨ་ནི་མུ་མཐུད་ནས་ཀྱི་ཡང་གསར་པ་བཟོ་ག་དེ་སེམས་ཤུགས་སྐྱེ་ཡ། རེད་རེད། དངོས་གནས། ད་བལྟས་ན་དེ་བལྟས་དགོས་ས་རེད་བསམ་ས་དང་། རེད་རེད་རེད། དེ་ཞལ་འདེབས་དེ་མ་གཏོགས་ད་ལྟ་བར་དུ་ད་རྡོ་རྗེ་གདན་ལ་ཕྱི་རྒྱལ་གི་རེད་ཚང་མ་འདིར་ཡོང་གི་རེད་དེ། ང་དཀའ་ངལ་ཅིག་བསྟན་གྱི་ཡོད་མ་ཁོང་ཚོ་བསམ་ད་ཚོགས་པ་ཆེན་པོ་ཅིག་འདུག་བསམ། ཨ་ལེ་ལ། ཁྱེད་ཀྱི་ལས་ལ་བྱམས་པོ་བྱས་ནས་ཁ་ལག་སྟེར་ཡིན་འདུག་ཨོ་ཨ་ནེ་ལགས་ཁྱོད་རང་ཁྱི་དེ་ཚོ་སེམས་ཁྲལ་དགོས་ས་མ་རེད། ཨ་ནི་དེ་ཚོགས་པ་ཆེན་པོ་ཅིག་ཁ་ལག་སྟེར་གྱི་འདུག་ས། ཨ་ནི་ངས་ལབ་ཡིན་པ་དེ་འདྲ་མ་རེད། དེ་ཚེ་ཚང་མ་ངས་ལྟ་དགོས་རེད་ལབ་ཡིན་པ། མི་ཚོ་དེ་འདྲས་བསམ་བསམ་དགོས་པ་ རེད་རེད། ཧ་གོ་གོ། དེ་ཚོ་ལ་གཟའ་ལྷག་པ་ལྷག་པ་ལ། སྐྱབས་མགོན་རིན་པོ་ཆེ་ལགས་ས་རེད། ཁྱོད་ལ་མི་ཡིན་ཏེ་སྤྲད་ག་འགྲོ་དགོས་བསམ་དངུལ་འདང་མི་འདུག་དངོས་གནས། རེད་རེད། དངོས་གནས་ཡིན་ནི་ཡིན། ཤ་ལག་ཁྲིད་དགོས་རེད། རེད་རེད། དེ་ང་མ་འཇོག་ས་ག་བ་ག་ས་རེད། ཁྱོད་ལ་སྐྱོ་སྤོབས་པའི་བསྡད་རྒྱུ་དམག་རེད་བསྡད་རྒྱུ་ང་ག་བ་འགྲོ་ན་འདུག་དེ་ང་ངུ་བསྡད་ཡ་མ་གཏོགས་ས་ཆ་དེ་བ་ཆུང་ལ་ང་ལྷབ་ཐུབ་མི་འདུག་རེད་རེད། དེ་ང་ངུ་བསྡད་ཡ་མ་ཐབས་ཤེས་མི་འདུག་ད་ང་རང་ག་བ་སྨྱོས་པ་དེ་ན་ད་ངོ་མ་དེ་ད་བསམ་ཚེ་དེ་དེ་ང་ཨ་ཡོ་ལ་ཡོ། ང་བྱེད་རུང་ལ། རེད་རེད། དངོས་གནས་ང་ཚོ་མཐོང་གི་འདུག་ཨ་ནེ་ལགས། མཐོང་གི་འདུག་དངོས་གནས་ང་ཚོ་རོ། དངོས་གནས་ང་ཡིན་ན་དངོས་གནས་གཅིག་གི་སེམས་པ་པོ་ར་གཅིག་དངོས་གནས་གཅིག་སེམས་རྒྱུད་ཐད་ཀྱི་དངོས་གནས་ཨ་ནེ་ལགས་ཀྱི་ཕྱག་ལས་གནང་སྟངས་དེ་ཚོ་མཐོང་རེད་བ། ལས་ཀ་བྱེད་སྟངས་མཐོང་ར་དངོས་གནས་ཁོ་རང་སེམས་ཤུགས་སྐྱེ་རེད་ཤག་དངོས་གནས། ད་ལྟ་ཁྱི་ལ་ཁ་ལག་སྤྲད་དེ་ད་འདི་ཙམ་མ་རེད། ད་ལྟ་ངས་བརྙན་ཐུང་ནང་ལ་ཆ་ཚང་ཅིག་སྟོན་ཐུབ་ས་མ་རེད། གང་ཡིན་ཟེར་ན་ད་ཅིག་མང་པོ་ཅིག་ད་ལྟ་80་ཕིཊ་རེད། མང་པོ་ཅིག་ལ་འགྲོ་དགོས་འདུག་ར། བྱས་ཙང་ཨ་ནེ་ལགས་ཀྱིས་ཨ་ནི་གཅིག་གི་ཕྱག་ལས་གནང་ཡ་དེ་ཚོ་དངོས་གནས་ཁོ་རང་གི་ཧང་སང་ཡ་གི་འདི་རེད་ཤག་ད་གི་གར་སོང་བ་ད་ང་རང་གི་མིག་མཐོང་ལག་མཐོང་མཐོང་ཡོང་དུས་དངོས་གནས་གཅིག་གི་དད་པ་སྐྱེ་དགོས་ཡ་དང་དངོས་གནས་བྱང་ཆུབ་སེམས་དཔའ་དངོས་གནས་གཅིག་གི་བྱང་ཆུབ་སེམས་དཔའ་ད་གཙོ་བོ་དེ་འདི་འདྲ་འདྲ་བོ་ཅིག་ལ་ཡ་འདི་འདྲ་འདྲ་བོ་ཅིག་རེད་བསམ་གི་ཡོད་རོ། ད་ཉི་མ་རྟག་པར་ཞིག་ཞོགས་ཇ་ཁོ་རང་ཚོར་སྤྲད་ཀྱི་ཡོད་རེད། ཨ་ནེ་ལགས་ཀྱིས་ཟེར་དེ་ར། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པ། རྫོགས་པའི་སངས་རྒྱས། འཕགས་རྒྱལ་བ། ཤཱཀྱ་ཐུབ་པ་ལ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནེ་ལགས། དེ་མི་དེ་ཚོ་ད་དེ་ག་རང་རེད་པས་ནམ་རྒྱུན། ནམ་རྒྱུན་དེ་ག་རང་རེད། ད་དབྱར་ཁ་ཁ་དབྱར་ཁ་དབྱར་ཁ་དེ་ཏོག་ཙམ་ཉུང་འགྲོ་གི་རེད། ད་དེ་ནང་། ཨ་ལས་དེ་ཉུང་འགྲོ་རེད། ད་ཉི་མ་དེ་འདྲ་མང་ཡོད་རེད། སྤུ་གུ་མང་པོ་སླེབས་ཀྱི་རེད། ཨ་ལས་གཟའ་ཉི་མ་ལ། གཟའ་ ཨ་ལས་ལགས་སོ། ཨ་ནི་ཁ་སང་དེ་བ་ལ་ད་དེ་རྡོ་རྗེ་གདན་ལ་ད་ལྟ་མི་མང་པོ་སླེབས་སྐབས་དུ་མང་དུ་འགྲོ་གི་ཡོད་ཀྱི་རེད་ད། ཨ་ལས་ལགས་སོ། ག་རེ་རྒན་ལགས་དེ་རེད། རྒན་ལགས་གནང་ཡ་དེ་ག་རེ། བག་ལེབ། ཨ་ལས་ལགས་སོ་ལགས་སོ། ག་པར་བཞུགས་ཀྱི་རྒན་ལགས། ག་པར་བཞུགས་ས་ག་ནས་རེད། ས་ཆ་ག་ནས་ཡིན། ལྡི་ལི་ནས་ཡིན་པས། ཨ་ལས་ལགས་སོ་ལགས་སོ། ཨ་ལས་ལགས་སོ་ལགས་སོ། དཔེ་ཡག་པོ་འདུག ये भी भाले खा रहा है ना? भाले अच्छा लगता है? हाँ? अच्छा। དེ། ཨ་མ་དེ་སྙིང་རྗེ་བོ་ཞིག་གོན་འདུག་ད། བོད་སོག་འོན་ཇུ་གོན་ཞིག हाँ, किसका? आपका? अच्छा, आपका बच्चा। अच्छा, अच्छा, अच्छा। हाँ, ले, ले, हाँ। ये तीनों? ये दो? ད་ད་ད་དེ་ཨ་ནེ་ལགས་ཀྱིས་ཨ་ནེ་སྤུ་གུ་དང་རྒན་པ་དང་ཚང་མ་ལ་ཡ་ཞོགས་ཇ་སྤྲད་ཚར་བྱས། ཨ་ནེ་ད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 ེ་ཁ་སང་ཁྱི་མང་པོ་ཅིག་གཤག་བཅོས་བཏང་ག་ཁྱི་ཡིན་ལབ་སོང་ཨ་ནེ་ལགས་ཀྱིས། ཨ་ནེ་ཁྱི་དེ་ཚང་མ་སླེབས་སོང་། ཨ་ལས། ཨ་ལས་ཁོ་རང་ཚོ་རེད། ཨ་ནེ་ལགས། གཤག་བཅོས་བཏང་མཁན་ཁོ་རང་ཚོ་རེད། ཨ་ལས་ལགས་སོ་ཨེམ་ཆི། अच्छा, अच्छा। सिक्किम से? अच्छा, अच्छा। आप लोग एनिमल डॉक्टर है? हाँ। अच्छा, अच्छा, अच्छा। ད་དེ་ཁྱི་ཚང་མ་སླེབས་ཏེ། དེ། ཨོ་དེ། ཨོ་ཧོ་དེ། དེ་ཁ་ལག་ཁ་ལག खाना दे दो इसको। शाबाश। ད་ཁོ་ཚོ་ཉི་མ་ག་ཚོད་ཞིག་སླེབས་ར་ཨ་ནེ་ལགས། ཉི་མ་ག་ཚོད་འགོར་ར་ད་ཁོ་ཚོ། अच्छा, अच्छा। इसको बच्चा नहीं, इसको बच्चा उधर है। ཨ་ལེ་ལེ་འདི་རེད། ཨ་མ་འདི་རེད། ཨ་ལེ་ལེ། माँ बच्चा को बहुत याद करता हो बेचारा। སྙིང་རྗེ། ये तो उधर खिला सकता है, अभी छोड़ देगा, जाएगा, देखो। हाँ, नहीं तो वहाँ, अच्छा, बच्चा वहाँ है ना? शायद སྤུ་གུ་ཡོད་རེད། འདི་གི་ཕར་འགྲོ་འདོད་ཅིག་ཡོད་རེད། हाँ, कहते སྤུ་གུ། हाँ, बच्चा ढूंढ रहा है, बच्चा वहाँ पे होटल में। अभी कितना कुत्ता सर आपने वो किया है? 300 के आसपास होगा। 300 का आसपास? अच्छा, अच्छा। बाप रे। वो बच्चा का निकाल दिया, ठीक है? ད་དེ་ཁོ་ཚོ་དེ། ཁྱི་ཕྲུག་ལ། ཁྱི་ཕྲུག་དེ་ཚོ་སྙིང་རྗེ་འོ་མ་དང་། བཀའ་དྲིན་གྱི་བརྟེན་ནས་ད་ཁྱི་མང་པོ་ཞིག་གཤག་བཅོས་བྱས་ར། ལུང་གི་མ་ང་དེ་ཅི་ལུང་བདེ་བོ་བྱས་ཡ་ར། རེད་རེད། དེ་མེད་ན་མང་དུ་མང་འགྲོ་རོ། མང་ར་མ་ད་ལོ་སྤུ་གུ་ཅིག་སྐྱེས་ཀྱི་སྤུ་གུ་ཅིག་སྐྱེས་ཀྱི་ད་དེ་ལོ་པ་རོ་ཟེར་ན་ཚ་ཅིག་ཕེ་ཡ་འདུག་ཁྱི་ཕྲུག་15་16་ཅིག་ཤི་སོང་། སླེབས་རྒྱུ་རེད། གཤག་བཅོས་བཏང་སླེབས་རྒྱུ་རེད་སྙིང་རྗེ་དེ། མི་གི་དེ་འདྲ་བྱེད་ཀྱི་རེད་པས། མི་གི་འདི་འདྲ་དགའ་བོ་བྱེད་ཀྱི་རེད། དགའ་བོ་བྱེད་ཀྱི་རེད་རེད། བྱེད་ཀྱི་རེད་མ་རེད། མི་ཁག་པོ་རེད་ད་དེ་འདྲ་བྱེད་མཁན། སེམས་ཅན་སྙིང་རྗེ་དེ་བླ་མ་དཀོན་མཆོག་རོགས་རྦད་དེ་ཁོ་རང་། ཨ་ནི་ད་ལྟ་དེ་བཀའ་བརྒྱུད་སྨོན་ལམ་གྱི་ཨ་ནི་ད་ལྟ་དེ་རིན་མེད་ཀྱི་ཐོག་ལ་ཡ་གཤག་བཅོས་བཏང་གི་འདུག་བ་ལ། ཁོ་རང་ཚོ་གི་སྤྱི་ཚོགས་ཞབས་ཞུ་ཞུ་གི་རེད། ཨ་ནི་ད་ལྟ་ཁོ་རང་ཨེམ་ཆི་ཁོ་རང་ཚོ་བྱས། ཨ་ནི་བཀའ་བརྒྱུད་སྨོན་ལམ་གྱི་ཨ་ནི་ད་ལྟ་འཛིན་སྐྱོང་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། कब तक रहेगा? कल तक। कल लास्ट है? अच्छा, कब से स्टार्ट किया था ये कैंप? 21 से। ये फरवरी 21। अच्छा, फरवरी 21 से। अच्छा, अच्छा। अच्छा, अच्छा, 27। कल क्या है? 27 है ना? अच्छा, अच्छा। སྙིང་རྗེ་ཕྱག་འཁྱེར་སླེབས་ཏེ་ཁོང་ཚོ་ལ། ཁོ་རང་ཚོ་ལ་ཡང་ཐུགས་རྗེ་ཆེ་ལབ་ནས་རོགས་སྙིང་རྗེ། རང་སྒེར་ངོས་ནས་ད་གཞན་པ་ག་ཡེ་མི་འདུག་རོགས། ད་སྦ་ཁུག་ནང་ལ་བདག་པོ་གཅིག་ལྟ་དགོས་རོགས་ལ། སྦ་ཁུག་ནང་ལ་འདི་མ་ཞིག་མི་འདུག་ག་ཚོད་འདུག་གཅིག་ལྟ་ད། ག་ཚོད་འདུག་སྒེར་གྱི་ངོས་ནས་ཞལ་འདེབས་ཡིན་ལོ། ལགས་སོ། ལགས་སོ། འདི་ངས་ད་འདི་པཱ་ལགས་ཀྱི་མཚན་ལ་ཡིན། པཱ་ལགས་མིང་ལ། པཱ་ལགས་མིང་ག་རེ། རྡོ་རྗེ་ཚེ་རྒྱལ། རྡོ་རྗེ་ཚེ་རིང་ཐུགས་ཀྱི་སེམས་ཅན་ཐམས་ཅད་ཁོང་ཡོངས་སུ་སྡུག་བསྔལ་དོར་བར་ཤོག་ཅེས་སྨོན་ལམ་བཏབ་ཀྱང་། ངའི་པཱ་ལགས་སེམས་ཅན་ལ་དཔེ་དགའ་བོ་ཡོད། ཁྱེད་དང་སྙིང་རྗེ་ཁྱེད་དང་། སེམས་ཅན་ཐམས་ཅད་བདེ་བ་སྟེ་སྡུག་བསྔལ་དང་བྲལ་བར་ཤོག་ང་ལ་རེ་བ་ཡོད་ཚད་སྦྱིན་བདག་ཐམས་ཅད་གཙོས་པའི་སེམས་ཅན་ཐམས་ཅད་སྟོན་པ་བཅོམ་ལྡན་འདས་ཁྱེད་རང་ལྟ་བུ་འགྱུར་བར་ཤོག་ཅེས་སྨོན་ལམ་བཏབ་དགོས་ཡོད། ལགས་སོ་ལགས་སོ། ཉི་མ་རྟག་པ་ལ། ལགས་སོ་ལགས་སོ། འོ་ཡ། རེད་རེད། ཨ་ལ་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་རེད། ཨ་ནི་ཨ་ནེ་ལགས་ཀྱིས་འདི་ཁ་པར་ཨང་གྲངས་འདི་དེ་བ་བཞག་གི་ཡིན་རེད་བ། ཨ་ནི་རྗེས་མ་འདི་ད་ཕྱི་རྒྱལ་ཁག་རེད། ང་ཚོ་བོད་པ་མང་པོ་རེད། ཨ་ནེ་ལགས་ལ་ཁ་ཐུག་འབྲེལ་བ་ཞུས་ན། རེད་རེད་ལགས། ཨ་ནེ་ལགས་ཀྱིས་གསུང་ཡས་དེ་ད་ལྟ་ག་རེ་ལབ་དགོས་ན། ད་གཅིག་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་ང་ཚོ་བོད་པ་ཚོ་ལ་ཡ་འབོད་སྐུལ་ག་རེ་ཞུ་གི་ལབ་ན། ཨ་ནི་ཁྱེད་རང་ཚོ་གཅིག་ད་སྒོར་མོ་10་བྱས་ན་རེད། སྒོར་མོ་5་བྱུང་ན་རེད། རེད་པ། འདི་འདྲས་གཅིག་གི་ཕར་ཚུར་རུག་རུག་བཟོས་ནས་འདི་འདྲས་བྱས་ནས་བསྐུར་བ་ཡིན་ན། ཨ་ནི་ཨ་ནེ་ལགས་ད་གཅིག་གི་ཞལ་འདེབས་སློང་ག་ཐག་རིང་པོ་དེ་བ་ཨ་ནེ་ལགས་འགྲོ་གི་འདུག་རེད་པ། བྱས་ཙང་ཨ་ནི་འདི་འགྲོ་མ་དགོས་བྱས་བྱས་ཨ་ནེ་ལགས་དེ་ལ་ཡ་ཨ་ནི་གཅིག་ཆོས་བྱེད་ལ་ཡ་ཁྱད་པར་འདུག་ཟེར་བ་ལ། འབོད་སྐུལ་ཞུ་ཡ་འདི་རེད། ཨ་ནི་མཉམ་དུ་ལ་ཡ། བླ་མ་འཕྲོ་བརླག་མ་བྱེད་ལེ། རེད། ཁ་ཆེ་བླ་མ་གི་གསུང་གི་འདུག་ད་ཁྱོད་རང་ཉམས་ལེན་དེ་གཡོག་བྱེད་དེ་ཁྱེད་ཀྱིས་རྒྱུ་ཡ་དེ་བསྟན་བཞིན་པའི་མ་བཟོ་གསུང་གི་འདུག་དེ་བདེན་པ་འདྲ་བོ་རེད་ཤག་ཡིན་ན་ཡང་ང་ཉམས་ལེན་ད་ལྟ་བར་དུ་ག་ཚོད་བྱས་པ་ཡིན་ན་དུད་འགྲོ་དེ་ཚོ་ལྟ་འདུག་དུས་དེ་ངོ་མ་ནི་བཅོམ་ལྡན་འདས་གསུངས་ཡོད། ཉམས་ལེན་ངོ་མ་རེད་ད་བསམ་གི་འདུག་དེ་ཁྱེད་རྣམ་པ་བསྟན་བཞིན་རོགས་རམ་བྱས་ནས་མི་ཉམས་ལེན་ཡས་ཀྱི་རེད། ད་ངས་ལའོ། དེ་ནས་དངོས་གནས་རི་ལ་སྒོམ་པའི་སྒོམ་ཆེན་དང་། འཚོ་བ་དྲངས་པའི་སྦྱིན་བདག་ནི། སངས་མཉམ་པོ་བྱེད་པའི་སྨོན་ལམ་ནི། སོ་རྗེ་མི་ལ་རས་པ་གི། ལའོ། ད་ད་ལྟ་དེ་ཨ་ནེ་ལགས་ཀྱིས་ད་ལྟ་དེ་ང་རང་སྒེར་གྱི་རེད་བ། ད་ཚིག་གཅིག་ངས་ཞུས་པ་ན། ཨ་ནི་ཐུགས་རྗེ་གཟིགས། ཨ་ནི་ཚང་མ་ད་ལྟ་གཟིགས་མོ་བ་ཡོངས་ལ་ཡ་ཨ་ནི་གཅིག་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ཨ་ནེ་ལགས་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཨ་ནེ་ལགས་ལོ་འདི་འདྲའི་མང་པོ་ད་གཅིག་ལོ་སྟོད་དུས་དུས་ལོག་ཌའུན་ནས་བྱས་ནས་རེད་བ། ད་བར་དུ་འདི་འདྲའི་གཅིག་གི་གནང་བྱས་ཁྱི་ལ་རེད། ད་ག་ནང་བཞིན་མི་ལ་རོགས་པ་བྱེད་ཀྱི་ཡོད་ན་རེད། སེམས་ཅན་སུ་ལ་ཡིན་ན་རོགས་པ་བྱེད་ཀྱི་ཨ་ནེ་ལགས་ཀྱིས་ད་བར་འདི་འདྲ་གནང་བསྡད་འདུག་འགྲོ་རྒྱུ་མེད་དུས་ནད་པ་དེ་ཚོ་སྨན་ཁང་ལ་བསྐྱལ་འགྲོ་གི་ཡོད། ལའོ། བྱས་ཙང་འདི་ཡིན་དུས་ད་དེ་ཐུགས་རྗེ་གཟིགས། ཨ་ནི་ཚང་མ་གིས་དེ་ལ་ཡ་ཨ་ནེ་ལགས་ལ་ཞལ་འདེབས་ཅིག་མང་ཉུང་མ་ལྟོས་པའི་ཅིག་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཅིག་དང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཆོག་པ་བྱས།